བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲགས་ཅན་གྱི་གྷི་ར་མི་གཟེངས་རྟགས་འབུལ་བཞེས་མཛད་པ་དང་། སྐུའི་གོ་སྟོན་བྱམས་བརྩེ་ལོ་ཞལ་སྲུང་བརྩི་ཞུ་བའི་ལས་རིམ་ཁྲོད། ཕྱི་ལོ་2026གི་ཕྱི་ཟླ་2པའི་ཚེས་25ཉིན། ལ་དྭགས་བསོད་ནམས་གླིང་ལས་བྱེད་ལས་ཁུངས་ཀྱི་འགན་ཁུར་འོག་ལ་དྭགས་བྱང་ཐང་ཉོན་མེད་གཞུང་གི་སྨན་ཁང་ནང་དུ་གཞུང་གི་སྨན་ཁང་གི་ལས་བྱེད་རེད། ཡང་དེ་བཞིན་སྨན་པ་ཚོས་ཨ་ནི་ས་གནས་ཀྱི་འབྲེལ་ཡོད་འཛིན་སྐྱོང་གི་དཔོན་པོ་རྣམས་ལ་དེ་རིང་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་གོ་སྒྲིག་ཞུས་འདུག། བྱམས་བརྩེ་ལབ་དུས་ག་ལ་ཡ། ཨ་ནི་གཙོ་བོ་ད་བྱམས་བརྩེ་ལག་བསྟར་བྱེད་མཁན་འདི་ཨ་ནི་ང་ཚོ་ཌོག་ཊར་དང་ནར་སི་ཁོང་ཚོ་འདྲ་བོ་ན་ནད་པ་ལ་ཁ་ཡོད་ལག་ཡོད་དུ་སྟོན་གྱི་ཡོད་ཙང་། ཨ་ནི་ང་ཚོ་གི་ཌོག་ཊར་དང་ནར་སི་ལ་དེ་སྔ་ང་ཚོ་བྱམས་བརྩེ་གི་གོ་བསྡུར་ལས་གཞི་དང་པོ་དེ་ཡང་SNM་Hospital་ལ་སྤེལ་བ་རེད། འདི་གཞི་བཟུང་གི་ད་རིང་ང་ཚོ་གི་ལས་གཞི་དེ་དེ་བྱང་ཐང་གི་ཅིག་གི་སྨན་ཁང་ཆེན་པོ་དེ་ལ་འདུག་སྤེལ་བ་ཡིན། དེ་རིང་ང་རང་དཔེ་སེམས་སྐྱིད་པོ་བྱུང་སོང་། ང་ཚོའི་རྒྱལ་བ་རིན་པོ་ཆེ་མཆོག་ལ་གྲགས་ཅན་གྱི་གྷི་ར་མི་གཟེངས་རྟགས་ཕུལ་བར་སེམས་དགའ་བོ་བྱུང་སོང་། ཡང་དེ་རིང་ང་ཚོའི་སྨན་ཁང་གི་ལས་བྱེད་ལ་ཐུགས་རྗེ་ཆེ་ཞུ་གི་ལས་རིམ་ཞིག་གྲ་སྒྲིག་དཔེ་ཡག་པོ་གནང་འདུག། དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་མདུན་གྱི་གོ་སྟོན་བྱམས་བརྩེའི་ལོ་སྲུང་བརྩིའི་སྐབས་དེ་རིང་ང་ལ་བསྟོད་བསྔགས་ཀྱི་ཁ་བཏགས་སོགས་སྩལ་བར་ང་རང་སེམས་སྐྱིད་པོ་དང་ཚོར་ཡག་པོ་ཞིག་བྱུང་སོང་། ཡང་གོང་ས་ཡིད་བཞིན་ནོར་བུ་ཐམས་ཅད་མཁྱེན་པ་སྐུ་ཚེ་རིང་པོ་བཞུགས་པ་དང་། ཡང་བོད་པ་དང་ལ་དྭགས་ཚང་མ་མ་འོངས་པ་ལ་ཡང་མུ་མཐུད་མཐུན་སྒྲིལ་དང་གཅིག་སྒྲིལ་ངང་བསྡད་ཡ་གལ་ཆེན་པོ་ཡིན་པ་ང་རང་ཚོར་བྱུང་སོང་། དེ་རིང་རྒྱལ་བ་ཡིད་བཞིན་ནོར་བུ་ཡི་བྱམས་བརྩེའི་ལོ་སྲུང་བརྩིའི་སྐབས་ང་ཚོའི་སྨན་ཁང་ལས་བྱེད་ཀུན་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གོ་སྒྲིག་ཞུས་འདུག། དེ་ཡག་པོ་དཔེ་བྱུང་སོང་། དེའི་བརྒྱུད་ང་ཚོའི་ལས་བྱེད་ཀུན་ལ་སེམས་ཤུགས་དང་གདེང་ཚོད་འཕར་གྱི་འདུག། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ཨ་ནི་བོད་མི་མང་ཆེ་བ་ཞིག་རྒྱལ་ས་གླེ་ལ་བཞུགས་ཀྱི་ཡོད་ན་ཡང་བྱང་ཐང་ཁག་དགུ་གི་ནང་ལ་བོད་མི་མང་པོ་ཞིག་འབྲོག་པ་དང་ས་མ་འབྲོག་གི་ཨ་ནི་འཚོ་བ་སྐྱེལ་མཁན་ཆགས་ཡོད་རེད། ཡང་ཁོང་ཚང་མ་ལ་ཨ་ནི་འཕྲོད་བསྟེན་གྱི་དཀའ་ངལ་འཕྲད་ཚེ་ཨ་ནི་ཛ་དྲག་གི་གནས་སྟངས་བྱུང་བ་ཡིན་ན་ཨ་ནི་ཁོང་ཚོ་གི་ཁག་བཅོལ་ས་གཙོ་བོ་དེ་ཨ་ནི་གཞུང་གི་སྨན་ཁང་དེ་ཆགས་ཀྱི་ཡོད་པ་རེད་འདུག། སྨན་ཁང་གི་སྨན་ཞབས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ལས་རིམ་དེ་ཨ་ནི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཞིག་ཡོད་འདུག། དེ་ལ་རྗེས་དྲན་བྱས་ནས་ཨ་ནི་དེ་དང་མཉམ་དུ་གནད་ཡོད་ཀྱི་ཨ་ནི་དཔོན་རིགས་ཚང་མ་གིས་ང་ཚོ་དེ་ལ་ཡིག་ཆ་ཅིག་དང་འབྲེལ་བ་ཡོད་འདུག་གང་ལ་ཨ་ནི་སྐྱིད་སྡུག་མང་པོ་ཅིག་གནད་ཡོད་ལ་ཞུ་དགོས་ཡོད་འདུག། ཨ་ནི་དེ་དང་འབྲེལ་བ་བྱས་ནས་ད་ལན་གོ་སྟོན་ཚོགས་ཆུང་གིས་དེ་འདྲ་གནང་བ་དེ་དཔེ་རླབས་ཆེན་གྱི་ལས་རིམ་ཅིག་བྱུང་སོང་བསམ་པ་དེ་འདྲ་དྲན་གྱི་འདུག། ང་རང་གི་སྤུ་གུ་སྐྱེ་དམན་དེ་ཨ་ནི་འདི་རུ་ཨེ་ཌི་མིཊ་བྱས། ཨེ་ཌི་མིཊ་བྱས་པ་ནང་བཞིན་ཅིག་གི་ཚག་ཕྲུག་སྐྱེས་ཏེ་ཚག་ཕྲུག་སྐྱེས་པའི་གི་དུས་ལ་དཔེ་མི་སྲིད་པ་ཡང་སྤུ་གུ་ཉོ་དེ་ལྷག་ས་མ་རེད། དེ་ཡིན་དུས་སྐབས་ལ་གླེ་ལ་འདྲ་རིགས་ཕི་རི་ཁོ་རང་ལ་ཨ་ནི་འདི་སྨན་ཁང་གི་ག་རི་ཁྱེར་ཏེ་ཨ་ནི་ཕྲུ་གུ་གཉིས་ཀྱི་སྲོག་བསྟན་པ་དང་ཨ་ནི་འདི་ནང་བཞིན་ཅིག་གི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོད་རེད། བྱང་ཐང་གི་ནང་ནས་ཨ་ནི་ཉི་མ་དེ་བྱང་ཐང་གི་ས་ཆ་ལྟེ་བ་འདྲ་པོ་ཅིག་ཡིན་པ། དེའི་ནང་ནས་ཀྱང་ཨ་ནི་ད་རེས་དེ་སྨན་ཁང་དེ་ལ་ཡ་འདུག་སྨན་ཁང་དེ་ཚང་མ་ལ་བཀའ་དྲིན་ཆེན་པོ་བས་དེའི་ནང་དུ་སྲུང་བརྩི་ཞུ་བ་དེ་ཨ་ནི་ཞེ་པོ་ཅིག་གི་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། གལ་ཆེན་པོ་རེད། སྐྱབས་རྗེ་ཁྱུང་དཀར་རིན་པོ་ཆེ་གིས་འདི་འདྲའི་གསུངས་པ་ནང་བཞིན་ཅིག་གི་ཁོང་གི་བཀའ་སློབ་བཟང་པོ་གི་ཨ་ནི་ལམ་སྟོན་ནང་བཞིན་གྱི་ད་ད་རེས་དེ་ལ་གོ་སྟོན་གྱི་ཨ་ནི་མཛད་སྒོ་ཆུང་ཆུང་ཅིག་ཨ་ནི་དེ་ལ་འདུག་སེ་གནང་བ་ཡིན། ཡིན་ན་ཡང་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཅིག་དང་བཀྲ་ཤིས་པོ་ཅིག་ཆགས་སོང་། ཡང་ད་ལན་གྱི་ཨ་ནི་ཐུགས་རྗེ་ཆེ་ཞུ་གི་ལས་རིམ་འདིའི་ནང་ལ་ཨ་ནི་བྱང་ཐང་ཁག་དགུ་གི་བོད་པའི་འགོ་པ་ཚང་མ་ཚང་འཛོམས་གནང་སོང་།